ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་ངས་བོད་ཀྱི་ས་ཆ་མ་འདྲ་ཁག་བུ་མོས་དགའ་རོགས་ཤོག་བསྡད་དུས་སུ་བ་བྱེད་སྟངས་མ་འདྲ་མི་འདྲ་ལྷན་རྒྱས་ལ་ཕུལ་གྱི་ཡིན། ལྷན་རྒྱས་སྤྲོ་པོ་ཡོང་པ་ཤོག་དང་པོ་ལྷ་སའི་བུ་མོ། ང་ནི་སྐྱོ་མ་རེད་འདུག་ང་རྒྱ་གར་ཤེས་ས་མ་ལབ་དང་། ལྷོ་ཁའི་བུ་མོ། དེ་འདྲའི་མ་འབའ། ཨམ་ཇུ། ང་རང་དགའ་པོ་ཡོད། ནག་ཆུའི་བུ་མོ། ཁོ་ཟིན་རོགས་ད། ཐུགས་རྗེ་ཆེ་དུ་རེད། ཁྱོད་རྫོགས་ད། ཆབ་མདོའི་བུ་མོ། དགེ་ཕོ། ང་ཤི་པོ་མི་དགོས། ང་ཚོ་ཆགས་ཀྱི་རེད། ཕྱི་འདྲ་དུ་ལོ་དོ། གཞིས་ཀ་རྩེའི་བུ་མོ། ཨ་ཅོ། ངས་བཟོས་པའི་བང་པི་འདི་ཞིམ་ལོས་འདུག་ག་ཞིམ་པོ་འདུག་ན་ངས་ཨ་ཅོ་རང་རྗེས་ལ་བཟོས་ཨ། མངའ་རིས་བུ་མོ། ཅོ། ང་སེམས་སྐྱོ་ལག་སྐྱོ་ལག་བྱེད་འདྲ། ཤི་ལག་ཤི་ལག་ན་ལག་ན་ལག་ཚ་ལག་ཚ་ལག་བྱེད་འདྲ། ད་རེས་ཀྱི་ལེ་ཚན་འདི་ནས་མཇུག་སྒྲིལ་སོང་། གཟིགས་མོ་གཟིགས་མཁན་རྣམ་པ་ཚོ། གལ་སྲིད་ཁྱེད་རང་ཚོས་མདུན་གྱི་ས་ཆ་མ་འདྲ་ཁག་བུ་མོའི་སྐད་བཤད་སྟངས་འདི་ཡན་ལ་དགོངས་འཆར་དང་དེ་འདྲ་ཡོད་པ་ཆ་བཞག་ན་འོག་ངའི་འབྲེལ་གཏུག་ཨང་གྲངས་ཀླད་ཀོར་94 ཀླད་ཀོར 4 ཀླད་ཀོར་སྒང་ལ་ཞལ་པར་སྐྱོན་ཕེབས་རོགས་གནང་། ཞལ་པར་དེ་སྐྱོན་དུས་སུ་བ་མི་ལས་གནས་ཡོད་མ་རེད། གང་ཡིན་ཟེར་ན་ཁ་པར་ཨང་གྲངས་དེ་རྫུན་མ་རེད། གལ་སྲིད་མདུན་གྱི་ས་ཆ་མ་འདྲ་ཁག་བུ་མོའི་སྐད་བཤད་སྟངས་འདི་ཏག་ཏག་མ་བསྡད་ན་ཨ་ནི་ལྷན་རྒྱས་ང་དགོངས་པ་མ་ཚོམ་ཞིག་ཡོང་གནང་རོགས། ངའི་ད་ག་སེ་ཆོབ་ལངས་ཡ་ཆེད་དུ་འདི་འདྲའི་ར་ཞིག་བཟོས་མིན་པ། བྱས་ཙང་ལྷན་རྒྱས་སྤྲོ་པོ་ཡོང་ཤོག་བཀྲ་ཤིས་བདེ་ལེགས།